གསུམ། ཨོ་བཀྲ་ཤིས་བདེ་ལེགས། དེ་ནི་ནིའུ་ཡོག་གནས་བཞུགས་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་གི་བརྒྱུད་ནས་ད་ལྟ་བསྟན་འཛིན་ཚེ་ཐར་གྱི་ཆེད་དུ་ཉ་ཚེ་ཐར་བཏང་ཡས་ཀྱི་ཆེད་དུ་ཨ་ནི་ཇོ་ལོ་151་ད་ལྟ་ང་ཚོ་དེ་འབྱོར་སོང་། དེ་ནི་ད་ལྟ་ང་ཚོ་ཉ་ཡི་ཚེ་ཐར་བཏང་ཡས་ཀྱི་ཆོ་ག་སྤེལ་ཡས་དང་ད་དེ་བཞིན་ད་ནི་ད་ལྟ་དེ་ཡང་དངོས་སུ་ནི་དེ་ཚེ་ཐར་བཏང་བཞིན་པ་དེ་འདྲ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཕྱྭ་དང་གཡང་གི་རྟེན་དུ་མཛོད། མགོན་སྐྱབས་དཔུང་གཉེན་རྟེན་དུ་མཛོད། དགྲ་ལས་རྒྱལ་བའི་རྟེན་དུ་མཛོད། མཐའ་རུ་མཐའ་རུ་རྟེན་འདི་དང་། དུས་མིན་འཆི་བའི་ནད་ལས་ཐར། ལས་ངན་གདུག་པའི་འཕྲང་ལས། ए भाई, वो गुरुजी को दे दे करो। ཁོས་སྐྱེལ་གྱི་རེད། ཚེ་ཐར་རོ། ཚེ་ཐར་རོ། ཚེ་ཐར་རོ།